བོད་རྒྱལ་ལོ་2150ཐམ་པ་རབ་གནས་ཆུ་ཡོས་ལོ། ངས་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་དགེ་ལས་དང་ཁྱིམ་བདག་སློབ་ཕྲུག་ཡོངས་ཀྱི་ཚབ་ཞུས་ཏེ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལོ་གསར་པའི་ནང་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། ཁ་བའི་ལྗོངས་ཀྱི་སྤུན་ཟླ་རྣམ་པར། བོད་རིགས་གཞིས་བྱེས་གཉིས་ཀྱི་གྲོགས་པོ་རྣམ་པར། ལྷད་མེད་ལྷག་བསམ་ཅན་གྱི་དགེ་རྒན་རྣམ་པར། མ་འོངས་མདུན་ལམ་ཅན་གྱི་སློབ་ཕྲུག་རྣམ་པར། ཁྱེད་རྣམ་པར་ལོ་གསར་བཟང་། ངས་འདི་སྦེལ་ཇམ་འཇམ་དབྱངས་སློབ་བུའི་སློབ་གྲྭའི་དགེ་ལས་ཡོངས་ཀྱི་ཚབ་ཞུས་ཏེ། བོད་ཆེན་མོ་ཡོངས་ཀྱི་གནམ་ལོ་གསར་པའི་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་པའི་ནང་ལུས་ལ་ན་ཚ་མེད་པའི་རྟེན་འབྲེལ་ཞུ། སེམས་ལ་སྡུག་བསྔལ་མེད་པའི་རྟེན་འབྲེལ་ཞུ། གཞིས་བྱེས་མཉམ་འཛོམས་འཛོམས་པའི་རྟེན་འབྲེལ་ཞུ། ཤིས་གནམ་ལོ་གསར་པ་གནམ་ནས་ཚེས། བཀྲ་ཤིས་རྒྱུ་སྐར་བཟང་པོ་མཁའ་ལ་རྒྱུ། བཀྲ་ཤིས་དགེ་ལེགས་སྣང་བའི་དགེ་མཚན་གྱིས། བཀྲ་ཤིས་ཕུན་སུམ་ཚོགས་པའི་རྟེན་འབྲེལ་ཞུ། ས་སྒང་གོ་ལའི་སྟེང་ན་གནས་པའི་བོད་རིགས་སྤུན་ཟླ་རྣམ་པ། ཁྱེད་རྣམ་པའི་ལོ་གསར་བཟང་། ངས་འདི་ནས་སྦེལ་ཇམ་འཇམ་དབྱངས་སློབ་སྤེལ་སློབ་གྲྭའི་སློབ་མ་རྣམས་ཀྱི་ཚབ་ཞུས་ཏེ། བོད་ཆེན་མོ་ཡོངས་ཀྱི་གནམ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་གོ་ལའི་སྒང་དུ། བཀྲ་ཤིས་ལོ་གསར་ཚེས་བྱུང་། བཀྲ་ཤིས་གནམ་ལོ་གསར་པ། བཀྲ་ཤིས་དགེ་མཚན་རྒྱས་བྱུང་། བོད་གཞིས་བྱེས་གཉིས་ན་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ། ཁྱེད་རྣམ་པའི་ལོ་གསར་བཟང་། ངས་འདི་ནས་སྦེལ་ཇམ་འཇམ་དབྱངས་སློབ་སྤེལ་སློབ་གྲྭའི་སློབ་མ་རྣམས་ཀྱི་ཚབ་བྱས་ཏེ། བོད་ཆེན་མོ་ཡོངས་ཀྱི་གནམ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ། བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོ་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་གི་ཡན་ལག་ས་གནས་ཨོ་སི་ཊན་དུ་འཇམ་དབྱངས་སློབ་སྤེལ་སློབ་གྲྭའི་ཕ་མ་ཡོངས་ཀྱི་ཚབ་བྱས་ནས་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་བྱ་བ་ལམ་འགྲོ་སྐུ་གཟུགས་གསལ་ཐང་ཡོད་པའི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། བཀྲ་ཤིས་བདེ་ལེགས། སངས་རྒྱས་བསྟན་པ་དར་བའི་ལོ་གསར་བཟང་། སེམས་ཅན་བདེ་སྐྱིད་ཡོང་བའི་ལོ་གསར་བཟང་། མི་ནོར་ཕྱུགས་གསུམ་འཛོམས་པའི་ལོ་གསར་བཟང་། ཚེ་དང་བསོད་ནམས་འཕེལ་བའི་ལོ་གསར་བཟང་། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ས་གནས་ཨོ་སི་ཊན་དུ་འཇམ་དབྱངས་སློབ་སྤེལ་སློབ་གྲྭའི་སློབ་མ་ཡོངས་ཀྱི་ཚབ་བྱས་ཏེ། བོད་རྒྱལ་ལོ་2150 རབ་གནས་ཆུ་མོ་ཡོས་ལོ་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ། རྒྱལ་བའི་སྐུ་ཚེ་བརྟན་པའི་བཀྲ་ཤིས་ཤོག་ཆོས་སྲིད་བསྟན་པ་དར་བའི་བཀྲ་ཤིས་ཤོག་ཆོལ་གསུམ་མཐུན་སྒྲིལ་ཡོང་བའི་བཀྲ་ཤིས་ཤོག་བོད་དོན་བདེན་མཐའ་གསལ་བའི་བཀྲ་ཤིས་ཤོག་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ས་གནས་ཨོ་སི་ཊན་དུ་འཇམ་དབྱངས་སློབ་སྤེལ་སློབ་གྲྭའི་སློབ་མ་ཡོངས་ཀྱི་ཚབ་བྱས་ཏེ། བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོའི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་ཁྱིམ་ཚང་ཕ་མ་གཉིས་འཛོམས་ནས། བཀྲ་ཤིས་བུ་ཕྲུག་བདེ་ཞིང་སྐྱིད་པ་དང་། བཀྲ་ཤིས་ཤེས་རིག་འཕེལ་ཞིང་རྒྱས་གྱུར་ཏེ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཡན་ལག་ས་གནས་ཨོ་སི་ཊན་དུ་འཇམ་དབྱངས་སློབ་སྤེལ་སློབ་གྲྭའི་སློབ་མ་ཡོངས་ཀྱི་ཚབ་བྱས་ཏེ། བོད་རྒྱལ་ལོ་2150 རབ་གནས་ཆུ་མོ་ཡོས་ལོའི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་གནང་། ང་སྦེལ་ཇམ་ལུ་ཝེན་ས་གནས་འཇམ་དབྱངས་སློབ་གྲྭའི་སྔོན་འཛིན་གསུམ་པའི་བུ་མོ་བསྟན་འཛིན་དཔལ་བརྩེགས་ཡིན། བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་གནམ་ལོ་གསར་ཚེས་ལ། བོད་ཕྱི་ནང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཚང་མ་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་ལམ་དང་བཅས། བོད་རྒྱལ་ལོ། ཐུགས་རྗེ་གནང་ཚང་མ་ལ། བཀྲ་ཤིས་སློབ་གྲྭའི་སློབ་ཕྲུག་ཕོ་མོ་རྣམས། བཀྲ་ཤིས་ཤེས་རིག་ཡོན་ཏན་རྒྱས་གྱུར་ཏེ། བཀྲ་ཤིས་དོན་བཟང་མི་ཚེ་མདུན་ལམ་དག་བཀྲ་ཤིས་ལོ་ལེགས་འོང་བའི་སྨོན་འདུན་ཞུ། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ས་གནས་བྷུ་རུ་ཇི་འཇམ་དབྱངས་སློབ་སྤེལ་སློབ་གྲྭའི་སློབ་མ་ཡོངས་ཀྱི་ཚབ་བྱས་ཏེ། བོད་རྒྱལ་ལོ་2150 རབ་གནས་ཆུ་མོ་ཡོས་ལོའི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ། རྣམ་པ་ཚང་མ་ལ་ལོ་གསར་བཟང་། ང་བསོད་ནམས་དབང་འདུས་ཡིན། ཆུ་ཡོས་ལོ་ནི་ས་ཧྲིལ་བོ་ཁྱོད། ཞི་བདེའི་སྣང་བ་དཀར་པོ་ཡོངས་ཁྱབ་པའི། བཀྲ་ཤིས་གནམ་ལོ་གསར་པའི་དགའ་སྟོན་གྱིས། ཕུན་ཚོགས་བདེ་སྐྱིད་དཔལ་ཡོན་རྒྱས་འགྱུར་ཅིག་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ས་གནས་བྷུ་རུ་ཇི་འཇམ་དབྱངས་སློབ་སྤེལ་སློབ་གྲྭའི་སློབ་མ་ཡོངས་ཀྱི་ཚབ་བྱས་ཏེ། བོད་རྒྱལ་ལོ་2150 རབ་གནས་ཆུ་མོ་ཡོས་གནམ་ལོ་གསར་ཚེས་ལ་རྟེན་འབྲེལ་དང་བཀྲ་ཤིས་བདེ་ལེགས་ཞུ། བཀའ་དྲིན་ཆེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ས་གནས་རྒན་ཁྲི་འཇམ་དབྱངས་བློ་འཕེལ་སློབ་གྲྭའི་ཚབ་ཞུས་ཏེ་ཚང་མ་ལོག་ལ་ཡ་ནི་བྱ་བ་ལམ་འགྲོ་དང་ཁྱིམ་ཚང་འཆམ་མཐུན་དང་ཚེ་རིང་ནད་མེད་བཀྲ་ཤིས་ལོ་ལེགས་ཡོང་བའི་ལོ་གསར་བཟང་།